དེ་གཙོ་བོ་ལུས་མི་གཙང་བའི་སྐོར་དང་དྲན་ཤེས་བསྟེན་ཚུལ་སྐོར་གསུང་བཤད་གནང་གི་འདུག་བ། དེ་ཡིན་དུས་ད་ལྟ་ང་རང་ཚོ་མདོ་ཕར་ཕྱིན་ཐེག་པའི་གི་ལུང་དེའི་ནང་ནས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གཞིར་བཞག་ན། དེ་ནས་ལུས་འདི་མི་གཙང་བ་ཡིན་པ་ཞེ་དྲག་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་སྔགས་ཕར་ད་མཚན་ཉིད་ཐེག་པའི་གི་ལུགས་གཞིར་བཞག་བྱེད་དུས་ང་རང་ཚོ་གི་ལུས་འདི་ད་ང་ཚོ་དཔལ་ལྡན་ས་སྐྱ་པ་ལྟ་བུ་ཅིག་ན་ཀྱེ་རྡོ་རྗེ་ཡིན་པ་ཅིག་གསུང་ཡོང་དུས། ད་ཀྱེ་རྡོ་རྗེ་སྒོམ་པ་དེ་ཡང་ཡེ་ནས་སྒོམ་པ་དང་མ་ཡེ་ནས་སྒོམ་པ་ག་རེ་རེད་ཟེར་དུས་ཡེ་ནས་སྒོམ་པ་རེད། ད་ཀྱེ་རྡོ་རྗེ་གི་ལུས་འདི་མི་གཙང་བ་རེད་ཞུ་གི་ཡོད་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཚང་མ་ལ། ཨ་ནི་མདོ་ཕར་ཕྱིན་ཐེག་པའི་གི་ལུས་ལ་ལུས་མི་གཙང་བ་ཡིན་པ་གསུངས་པ་འདི། ཨ་ནི་དངོས་ཡོད་གནས་ཚུལ་གྱི་ཐོག་ལ་གསུངས་པ་རེད་པས། ཡང་ན་དགོངས་པ་དགོངས་གཞི་ལ་བརྟེན་ནས་གསུངས་པ་རེད་པས་ཟེར་གཅིག་དང་། དེ་ནས་ད་སྤྱོད་འཇུག་དང་བཤེས་སྤྲིང་ལ་སོགས་པའི་གི་ནང་ལོགས་ལ་དྲི་བ་གཉིས་པ་དེ་ཡིན། ད་སྤྱོད་འཇུག་དང་བཤེས་སྤྲིང་གི་ལ་སོགས་པའི་ནང་ལོགས་ལ། མི་གཙང་བའི་སྐོར་དེ་བཤད་དུས་སྐབས་ལ། ཕལ་ཆེ་བ་དེ་མཚན་གཞི་དེ་ད་བུད་མེད་ལ་བཀར་ནས་དེ་མང་པོ་ཅིག་དེ་འདྲའི་གསུངས་གནང་གི་འདུག་དེ་འདྲ་ཡིན་དུས་སྐབས་ལ། དེའི་སྐབས་སུ་ད་ནམ་རྒྱུན་དུ་ད་ཆོས་བཤད་མཁན་རྣམ་པ་གིས་ད་བཤད་མཁན་དེ་ཕོ་ཡིན་ཙང་དེ་ནས་བུད་མེད་ལ་དཔེ་བླངས་པ་ཙམ་རེད་མ་གཏོགས་དེ་གཞན་དེ་འདྲ་མ་རེད་ཟེར་ནས་ད་དེ་འདྲའི་ཅིག་ཁ་གསོ་བྱ་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཁོ་རང་གི་གནས་སྐབས་གཅིག་ལ་བུད་མེད་ལ་ཡང་མི་གཙང་བའི་སྐོར་དེ་ཕར་མཚན་གཞིར་བཀར་ནས་དམིགས་སུ་བཀར་ནས་དེ་འདྲའི་ཞིག་གསུང་དགོས་ཡ་གི་དགོས་པ་རྒྱུ་མཚན་གཞན་དག་ག་རེ་ཡོད་རེད་པས། ལགས་སོ། ད་དྲི་བ་དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་ཞུ་ཡིན། ད་དང་པོ་དྲི་བ་དང་པོ་དེ་ཨ་ནི་ལན་དེ་ག་རེ་སོང་དུས་ད་ཨ་ནི་ད་ལྟ་སྤྱིར་བཏང་གི་ང་ཚོ་ཨ་ནི་ལུས་དེ་ལ་ཡ་ཨ་ནི་སློབ་པ་ལམ་གྱི་སྐབས་སུ་རིམ་པ་གསུམ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བར་དུ་ཡིད་ལུས་ཟེར་བ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་ད་ག་རེ་སོང་དུས་ཨ་ནི་ཟག་མེད་ཡིད་ལུས་ལབ་ཡ་ཅིག་ཡོང་དགོས་རེད། ད་ག་ནང་བཞིན་རྡོ་རྗེའི་སྐུ་ལབ་ཡ་ཅིག་ཡོང་དགོས་རེད་བ། ད་དེའི་རིམ་པ་གསུམ་གྱི་ནང་ལོགས་ནས་ཡ་ད་ཨ་ནི་ད་རྡོ་རྗེའི་སྐུ་འདྲ་ཅིག་ཡིན་པ་ན་ནི་ད་ག་རང་རེད། ཨ་ནི་ད་ག་རང་ང་ཚོ་ནམ་རྒྱུན་གྱི་ད་མི་གཙང་བ་ཆགས་བསྡད་ཡོད་མ་རེད་རོ། དེ་ག་རེ་སོང་དུས་མཐར་ཐུག་ག་རེ་སོང་དུས་ཨ་ནི་ད་ལོངས་སྐུའི་ངོ་བོར་ཨ་ནི་ད་འགྱུར་རུང་གི་ག་རེ་སོང་དུས་ཉེར་ལེན་ཆགས་བསྡད་ཡོད་དུས་སྒང་ལ་རྡོ་རྗེ་ག་རེ་ཟེར་ན་ཨ་ནི་མཚན་ཉིད་པ་ཆགས་ག་རེ་ཟེར་ཟག་བཅས་ཆགས་ཡོད་མ་རེད། དེ་འདྲའི་ཅིག་རེད་བསམ་གྱི་འདུག་དེ་འདྲའི་ཅིག་རེད་ར། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་ད་སོ་ག་རེ་སོང་དུས་ད་མི་གཙང་བ་ཟེར་ཡ་དེ་མི་གཙང་བའི་ག་རེ་སོ་བུད་མེད་ལ་ག་རེ་རྒྱག་དགོས་རེད་སོང་དུས་སྒང་ལ་ད་ལྟ་ཨ་ནི་ད་ང་ཚོ་ཉོན་མོངས་ཤུགས་ཆེ་བའི་དབང་དུ་བྱས་པ་རེད་བ། ཨ་ནི་དཔེར་ན་འདོད་ཆགས་ལབ་དུས་སྒང་ལ་ཨ་ནི་རང་ཉིད་ལ་ཡ་ཨ་ནི་དམིགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་དེ་ལ་ཡ་ངེས་པར་དུ་རང་ཉིད་ཀྱི་གཟུགས་པོ་ཁོ་རང་གི་ད་གིན་ག་རེ་མི་གཙང་བ་སྒྲུབ་དགོས་ཀྱི་རེད་བསམ་གྱི་འདུག་རེད། ད་ནང་བཞིན་གྱི་ནི་བུད་མེད་ལ་ཆགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་ཅིག་ཡིན་པ་ཡིན་ན་ནི་ད་འདི་གི་ནི་མི་གཙང་བ་དེ་ཉིད་བུད་མེད་ཀྱི་ད་འདི་གཟུགས་པོའི་ནང་ལོགས་ལ་ད་འདི་གི་གཟུགས་པོ་དེ་མི་གཙང་བ་ཡིན་པ་སྒྲུབ་དགོས། དེ་འདྲའི་ཡང་ཚིག་སྐབས་སུ་བབ་པའི་ག་རེ་སོང་དུས་ཨ་ནི་ད་གདུལ་བྱ་དེ་ལ་ཨ་ནི་གཏུག་དགོས་རེད། དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། དེ་འདྲ་ཅིག་ཡིན་ལགས་སོ། ཐུགས་རྗེ་གནང་། དེ་རྒན་འདི་དྲི་བ་ཞུ་ཆོག་པ་ཅིག་ད་ལྟ་འདི་སྤྱོད་འཇུག་གི་ལེའུ། ད་ལྟ་རྒན་ཀ་བ་གི་རྗེས་སྤྱོད་འཇུག་ལེའུ་ལྔ་པ་འཁྱེར་ཏེ་ཡོད་རེད་བ། ལྔ་པའི་གི་དེ་མགོ་ནས་མར། དྲན་པ་དང་ཤེས་བཞིན་སྲུང་ཚུལ་བཤད་ས་ཁ་ཐུག་དེ་ལ། གཙོ་བོ་དྲན་པ་སྲུང་ཚུལ་དེ་ཁ་ཐུག་དེ་ལ་ཚིག་འདི་འདུག་བ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མང་ཚོགས་དེ་དག་ཅི་ལས་བྱུང་། དེ་འདྲའི་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པར་ཐུབ་པས་གསུངས་རེད་བ། དེ་ལྟར་འཇིག་རྟེན་གསུམ་པོ་ན་སེམས་ལས་འཇིགས་པ་གཞན་འགའ་མེད། ད་གཙོ་བོ་དེ་ག་རེ་ཟེར་ན་དེ་ག་དེ་སྡིག་པའི་སེམས་ལས་བྱུང་བ་རེད། ད་སྡིག་པའི་སེམས་དེ་ཨ་ནི་དྲན་པའི་གི་ད་སྟོང་ཚིགས་བྱས་ནས་སྲུང་དགོས་རེད། བཏང་རྒྱུ་ཡོད་མ་རེད། དེ་རེད་དོ། ད་ངའི་དྲི་བ་དེ་དེ་ཡིན། རྒན་དང་པོ་དེ། དེ་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་ལབ་པ་ཡིན་ན་ཏག་ཏག་འབྲེལ་བ་ཆེན་པོ་འདུག་ད་ཁོ་དམྱལ་བ་ཡིན་དུས་སྐབས་ལ་ཁོ་མེ་འབར་བསྡད་ཡོད་རེད་བ། ད་མང་ཚོགས་གསུང་ཡ་དེ་ཁ་སང་རྒན་གྱིས་དེ་ལས་བྱ་དུ་བསྡུ་དེ་འདུག་སྔས་མ་དེ་དགེ་འདུན་ཆོས་འཕེལ་གྱི་རྟོགས་བརྗོད་གསེར་ཐང་ནང་ལ་ཡང་དེ་ཡོད་པ་དེ་ང་སྔས་མ་མཐོང་མྱོང་ཨ། ད་ག་ནང་བཞིན་སྤྱོད་འཇུག་དར་ཕྲེང་ནང་ལ་ཡང་མེ་ཚོགས་མ་རེད་མང་ཚོགས་རེད་གསུངས། ད་མང་ཚོགས་ཟེར་ན་འབྲེལ་བ་ག་རེ་ཡོད་རེད། ད་དེ་དམིགས་བསལ་གྱི་འབྲེལ་བ་ཅིག་དགོས་རེད་བ། མེ་ཚོགས་ཟེར་ན་དཔེ་འབྲེལ་བ་ཆེན་པོ་འདུག་བ། མང་ཚོགས་ཟེར་ན་ག་རེ་འབྲེལ་བ་ཡོད་རེད་ད། འོ་དེ་དང་པོ་ཞུ་ཡ་གཅིག་དང་ཨ་ནི། ལྕགས་སྲེག་ས་གཞི་སུ་ཡིས་བྱས། མང་ཚོགས་དེ་དག་ཅི་ལས་བྱུང་། དེ་ན་དེ་དག་ཐམས་ཅད་ནི། སྡིག་སེམས་འབྱུང་བར་ཐུབ་པས་གསུངས་ཟེར། སྡིག་སེམས་དེ་གང་ཟག་སོ་སོ་གི་སྡིག་པའི་སེམས་ལས་བྱུང་དགོས་རེད་བ། ད་གང་ཟག་སོ་སོ་གི་སྡིག་པའི་སེམས་ལས་བྱུང་དུས་ང་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་དམྱལ་བའི་ལྕགས་སྲེག་ས་གཞི་ཟེར་ཡ་འདྲ་བོ་དེ་འདྲས་དང་། དེ་ཁོ་བི་གའི་དམྱལ་བ་ནང་ལ་དེ་དམྱལ་བའི་ཟུངས་ཁ་ཟེར་ཡ་འདྲ་བོ་དེ་འདྲས་དང་། དེ་ནང་ལ་མཚོན་ཆ་བེད་སྤྱོད་བཏང་དེ་ཡ་དེ་གི་དེ། གང་ཟག་སོ་སོའི་གི་ད་སྡིག་པའི་སེམས་ལས་བྱུང་བ་རེད་ཟེར་བ། ད་དཔེར་ན། ཇོ་ནང་གི་ད་ལྟ་ང་ཚོ་ལྟ་གྲུབ་བཞེད་སྟངས་ཀྱི་ཐོག་ནས་དེའི་ཐོག་ལ་འགྲེལ་བཤད་གང་ཅི་ཅིག་ཡོད་རེད། དེ་ང་ཅིག་ཤེས་འདོད་འདུག་རེད་བ། ཨ་ནི་དཔེ་ཆ་ཁ་ཤས་ནང་ལ་ང་ཚོ་ད་དམྱལ་བའི་ལས་མཁན་དེ་གི་དེ་གང་ཟག་རང་མཚན་པ་སོ་སོ་ལ་སྡུག་པོ་གཏོང་མཁན་ཅིག་དཔེ་ད་ཁོ་དཔེ་ད་བསྐལ་པ་ནས་བསྐལ་པ་གནས་བསྡད་མཁན་དེ་འདྲ་ཞིག་ཡོད་མ་རེད། ཁོ་སོ་སོའི་སྡིག་པའི་སེམས་ཀྱི་ཐོག་ནས་ཕ་གི་སྡུག་པོ་བཏང་མཁན་གྱི་གང་ཟག་ཅིག་གི་སྣང་བ་འཆར་བ་ཙམ་དེ་འདྲའི་བཟོ་ལྟ་ཞིག་གྲུབ་པ་རེད་མ་གཏོགས་ཅིག་གིས་རང་ལས་རྒྱུད་ཐ་དད་པའི་སེམས་ཅན་གཞན་པ་ཅིག་ཡོད་མ་རེད། དཔེར་ན་སེམས་ཙམ་པའི་གཞུང་འགའ་ཞིག་ནང་ལ་རྒྱ་གཞུང་ནང་དེ་འདྲ་ཡོད་རེད། ད་འདི་ཚོ་ད་ལྟ་རྒན་གྱི་དགོངས་ཚུལ་འདྲ་བོ་དེ་ག་རེ་ཡིན་ན། ད་ ཇོ་ནང་ཕྱོགས་ནས་ཡང་དེའི་ཐོག་ལ་དམིགས་བསལ་གྱི་དེ་འདྲའི་གསུང་ཡས་ཡོད་རེད་པས་ཟེར་བ་ད་དེ་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་ག་འདྲ་རེད་ཟེར་བ་ན་ད་སྤྱིར་བཏང་གི་ཇོ་ནང་གི་ད་ལྟ་གྲུབ་དང་འབྲེལ་བའི་དབང་དུ་བྱས་སོང་བ་ན་ག་རེ་སོང་དུས་ད་ད་ལྟ་གི་ད་དམྱལ་བའི་གི་ལྕགས་སྲེག་དང་ད་ས་སྐྱ་ལ་སོགས་པ་དེ་གཉིས་ག་རེ་སོང་དུས་ད་ག་རེ་སོང་དུས་ད་ག་རེ་སོང་ན་ད་ལས་བསགས་པ་པོ་གི་ཁོ་རང་གི་ཡ་ད་ད་ནི་ད་སྡིག་པའི་སྟོབས་ཀྱིས་འབར་བ་དེ་འདྲ་ཅིག་ད་སོང་དེ་གི་རེད་ནི་ལས་ད་དེ་ལ་སྤྱིར་བཏང་ནི་ག་རེ་སོང་དུས་དོན་དམ་གྱི་དབང་དུ་བྱས་ཀུན་རྫོབ་ཀྱི་དབང་དུ་བྱས་ལབ་ན་ཀུན་རྫོབ་ཀྱི་དབང་དུ་བྱས་ཆགས་པ་རེད་མ་གཏོགས་པའི་སྤྱིར་བཏང་གི་དོན་དམ་གྱི་དབང་དུ་བྱས་སོང་བ་ན་ཨ་ནི་ད་ལས་ག་རེ་ཟེར་ན་བྱེད་པ་པོ་ཡོད་མ་རེད། ཨ་ནི་བྱེད་པའི་ལས་ཀྱི་རྣམ་སྨིན་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ག་རེ་སོང་ན་ཨ་ནི་ག་རེ་སོང་དུས་ད་ལས་བྱེད་པའི་གི་གཉེན་པོ་ཡང་བཞག་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་བཞག་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་ཨ་ནི་ག་རེ་ཟེར་ན་ད་དོན་དམ་གྱི་དབང་དུ་བྱས་བཞག་སོང་བ་ན་ད་ལྟ་གི་ང་ཚོ་ག་རེ་ཡིན་སོང་བ་ན་ད་ཨ་ནི་ད་ཀུན་རྫོབ་ཐམས་ཅད་དེ་ཉིད་ཨ་ནི་ག་རེ་སོང་དུས་ད་ང་ཚོ་སྣང་གྲགས་ཀྱི་ཆོས་ལབ་དགོས་རེད། སྣང་གྲགས་ཀྱི་ཆོས་ལབ་དུས་སྒང་ལ་ཨ་ནི་ད་ཨ་ནི་སོ་སོ་ཨ་ནི་ལས་ཀྱི་དབང་གིས་ཡ་ཨ་ནི་སོ་སོ་ལ་ཨ་ནི་ག་རེ་སོང་དུས་ཨ་ནི་ཕར་འཆར་སྣང་ཙམ་རེད་བ། ཕར་རྟོག་པའི་ག་རེ་ཟེར་ན་བཏགས་པའི་བཏགས་ཙམ། ཨ་ནི་ག་རེ་ཟེར་ན་རང་ངོས་ནས་མ་གྲུབ་པ་བདེན་པར་མ་གྲུབ་པ། དེ་འདྲའི་འཆར་སྣང་བྱུང་དགོས་ར། དེ་ཡིན་དུས་སྒང་ལ་ད་དེ་ལ་ཡ་ཨ་ནི་ག་རེ་སོང་དུས་ཨ་ནི་ད་འཆར་མཁན་གྱི་ལས་དེ་ལ་དཔག་པའི་ཨ་ནི་ད་ག་རེ་སོང་དུས་ད་ལས་དགེ་བ་ལ་སོགས་པ་ར་དེ་ནི་ཨ་ནི་འཆར་སྣང་ཡང་ད་ནི་ཨ་ནི་ད་དགེ་བ་ལ་བདེ་བ་དང་མི་དགེ་བ་ལ་སྡུག་བསྔལ་འབྱུང་བ་དེ་འདྲ་ཅིག་ཡོང་དེ་གོ་དེ་འདྲ་ཅིག་གསུང་གི་འདུག་བ། དེ་འདྲ་ཅིག་རེད་ཤག་ཨ་ནི་དྲི་བ་དང་པོ་དེ་ཡག་པོ་ཅིག་དྲན་མ་སོང་ལ་གོང་། མོ་ཚོགས་མོ་ཚོགས། མེ་ཚོགས། མེ་ཚོགས་དེ་དང་མེ་ཚོགས་དང་མོ་ཚོགས་ཟེར་ཏེ། མེ་ཚོགས་རེད་ཨ། ཨོ། མེ་ཚོགས། མེ་ཚོགས་མ་རེད། མོ་ཚོགས་དེ་དང་ཅི་རེད་ཚོགས། མ་ན་རོ་མོ། མེ་ཚོགས་ལབ་ར་གི། མ་ན་རོ་མོ། མ་ན་རོ་མོ་གསུང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ད། ལེ་ལེ། ལགས་སོ་དེ་ཏག་ཏག་ཆགས་གོང་ས་གོང་ད། ལགས་སོ་ལགས་སོ། རྒན་ལགས་དྲི་བ་ཞུ་ཆོག་ཅིག་དེ་ནི་དྲི་བ་ཅིག་ཞུ་ཆོག་ཡ་བྱེད་དགོས་ཅིག་ཨ་ནི་ད་ལྟ་འདི་སེམས་རྒྱུད་རྩི་ཡི། ལགས་སོ་ལགས་སོ། སེམས་རྒྱུད་རྩི་ཡི་རྣམ་པ་མཆོག་དང་མི་བཟང་ལུས་འདི་བླངས་ནས་རྒྱལ་བའི་གི་རིན་ཆེན་རིན་ཐང་མེད་པར་བརྒྱུད་ཡོད་ནི་བྱང་ཆུབ་སེམས་ཀྱི་བསམ་རབ་དེའི་གི་ཨ་ནི་འགྲེལ་བཤད་དེ་སྤྱོད་འཇུག་དར་ཊིཀ་གི་ལུང་གིས་དྲངས་འདུག་བ། ད་དཔེར་ན། སེམས་རྒྱུད་ཀྱི་རྩི་ཡི་རྣམ་པའི་མཆོག་གསེར་གྱི་རྩི་སྲང་གཅིག་གིས་ལྕགས་སྲང་སྟོང་གསེར་དུ་བསྒྱུར་བར་ནུས་པ་ལྟ་བུ་རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་དེ་བླངས་ནས་དེ་ཉིད་རྒྱལ་བའི་སྐུ་ཟེར་ཡ་ཅིག་ད་བྱས་ཙང་འདི་མི་གཙང་བའི་ལུས་ཟེར་ཡ་དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཨ་ནི་ཐོག་ནས་ཨ་ནི་ག་རེ་ཟེར་བ་རེད་དེ། མི་གཙང་བའི་ལུས་དེ་དེ་ཉིད་ནི་རྒྱལ་བའི་སྐུ་ལ་བསྒྱུར་ཟེར་ལབ་དགོས་རེད། དེ་ཉིད་བསྒྱུར་ས་དེ་མི་གཙང་བའི་ལུས་རང་ལ་བཞག་དགོས་རེད། ཨ་ནི་དེ་ག་རེ་བཞག་དགོས་རེད་གཅིག་བྱས། དེ་ནི་རྒན་ཚན་རིག་པ་རེད་འདུག་བ། དེ་ཡིན་ཙང་ཡང་དེ་དང་འབྲེལ་དེ་ལ་དྲི་བ་ཅིག་བཏང་ཆོག་པ་བྱས། ཨ་ནི་སེམས་རྒྱུད་ཀྱི་རྩི་ཟེར་ཡ་དེ་གི་ཨ་ནི་ད་ལྕགས་སྤྱིར་བཏང་གི་ལྕགས་དཀྱུས་མ་ཡིན་ན་འདྲ་གི་ད་དུ་ཚང་མ་ཨ་ནི་ལྕགས་སྲང་དང་པོ་ཨ་ནི་ཡར་བསྒྱུར་གསེར་ལ་བསྒྱུར་ཐུབ་ལ་གསུངས་འདུག་བ། ད་དེ་ཨ་ནི་རྫས་ཀྱི་ཆ་ནས་ཉེར་ལེན་གྱི་རྫས་ཀྱི་ཆ་ནས་རེད་བ། ཨ་ནི་ལྕགས་སྤྱིར་བཏང་གི་ལྕགས་དེ་ཚོ་གི་རྫས་དེ་ཚོ་ཨ་ནི་གསེར་རྒྱུ་གི་ག་རེ་ཟེར་བ་ད་གསེར་ཡིན་ན་དེ་ག་རེ་ཡིན་ན་དེའི་ངོ་བོ་བསྒྱུར་ཡ་གི་ཉེར་ལེན་གྱི་རྒྱུ་འདྲ་བོ་དེ་ཁོ་རང་ལ་གྲུབ་ཆ་དེ་རྫས་ཀྱི་གྲུབ་ཆ་གི་ཐོག་ལས་ཨ་ནི་མི་མཐུན་པའི་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་མཐུན་པའི་རྒྱུ་དེ་ཚོ་དེ་ན་ཡོད་རེད་ག་རེ་རེད། དེ་ལ། འོ་དེ། རྫས་ཀྱི་ཆ་ནས་ཉེར་ལེན་གྱི་རྒྱུ་གི་ཆ་ནས་ཁོང་ནང་ལ་དེ་གྲུབ་ཡག་གི་ངོ་བོ་ཡོད་རེད་པས་ཟེར་དེ་གཅིག་བྱས། ལུས་དེ་ཨ་ནི་མི་གཙང་བའི་ལུས་ཟེར་ཡ་དེ་ག་རེ་ཡིན་པ། དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཐོག་ནས་ཨ་ནི་ལུས་ཕྲ་རགས་སྐད་ཆ་མི་བཤད་བྱས་རེད་བ། ཕར་ཕྱིན་ཐེག་པ་རང་གི་ལུས་ཐོག་ནས་ད་ག་རེ་ཟེར་ལུས་མི་གཙང་བ་དེ་ཨ་ནི་རྒྱལ་བའི་སྐུ་ལ་བསྒྱུར་ལབ་དགོས་རེད་ག་རེ་ལབ་དགོས་རེད་དེ། ལགས་སོ། ད་དེ་དྲི་བ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དེ་ཕར་ཕྱིན་ཐེག་པ་རང་གི་ལུགས་ལ་ཡང་ཕ་ནི་ད་མི་གཙང་བའི་ལུས་དེ་ཉིད་གཙང་བའི་ངོ་ག་འདྲ་བྱས་ནས་བསྒྱུར་དགོས་རེད་ཞུ་བ་ན། ད་ནམ་རྒྱུན་དེ་ལ་ཡ་ཨ་ནི་སྤྱིར་བཏང་འགྱུར་སྟངས་དེ་ལ་ཡ་ང་ཚོ་གནས་འགྱུར་བ་ལ་ཡོད། གནས་འགྱུར་བ་དེ་ཡོང་དགོས་རེད་བ། ད་གནས་འགྱུར་བ་དེ་ལ་ག་རེ་སོང་དུས་ད་ང་ཚོ་ཨ་ནི་ད་དབང་པོ་གནས་འགྱུར་དང་ད་ག་ནང་བཞིན་གྱི་ད་ག་རེ་ཟ་ཀུན་གཞི་གནས་འགྱུར་ཉོན་ཡིད་གནས་འགྱུར་ག་རེ་སྒོ་ལྔའི་ཤེས་པ་གནས་འགྱུར་གནས་འགྱུར་ཡོང་བསྡད་དགོས་རེད་བ། ད་དེ་སྐབས་ཀྱི་གནས་འགྱུར་སྟངས་དེ་ལ་ཡ་ཨ་ནི་སྐོར་ཡ་གཉིས་འདྲ་ཅིག་ཡོང་བསྡད་དགོས་རེད། སྤྱིར་ན་གཟུགས་རྒྱུན་གྱི་ངང་ནས་ད་ལྟ་གི་གནས་འགྱུར་བ་ཅིག་དང་ད་ག་ནང་བཞིན་གྱི་ག་རེ་སོང་དུས་ཨ་ནི་ད་ང་ཚོ་གནས་འགྱུར་ད་ང་ཚོ་གོ་སྐབས་གནས་འགྱུར་བ་དེ་འདྲ་གི་ད་ཡིན་འགྱུར་བ་གཉིས་འདྲ་ཡོང་བསྡད་ཀྱི་འདུག་ད་དེ་གི་ནང་ལོགས་ལ་ག་འདྲ་ད་ལྟ་ང་ཚོ་ནི་ད་མི་གཙང་བའི་ལུས་ང་ཚོ་ད་ལྟ་གི་ལུས་པ་སོགས་པ་ནི་གནས་འགྱུར་བསྡད་པ་དེ་ཨ་ནི་ད་གཟུགས་རྒྱུན་གྱི་ངོས་ནས་མ་ཡིན་པ་བྱས་ཨ་ནི་གནས་འགྱུར་བ་ལ་དེ་ག་ང་ཚོ་སྐོར་འབྱེད་པ་ལ་གོ་དགོས་རེད། སྐོར་འབྱེད་པ་ལ་ཡོད། དཔེར་ན་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཉོན་ཡིད་ཨ་ནི་ད་གཟུགས་རྒྱུན་མ་ཡིན་པ་བྱས་ནས་ཉོན་ཡིད་ཁོ་རང་གི་སྐོར་འབྱེད་ནི་ར་ཨ་ནི་ད་ལྟ་གི་ད་ཡིད་ཤེས་ག་རེ་ཟ་ང་མངོན་དུ་གྱུར་ར་དེ་འདྲ་ཡོང་གི་འདུག་དེ་ལ་སྐོར་འབྱེད་པ་ལ་གོ་སྟངས་གཅིག་ཡོང་གི་འདུག་ཟེར་བ། དེ་ན་མི་ཚེ་གི་མ་འགྲིག་པ་དེ་འདྲ་མཐོང་གི་མི་འདུག་དེ་འདྲ་ཅིག་རེད་ཤག་སོ། གནས་འགྱུར་དེ་ལ་གཟུགས་རྒྱུན་མ་ཡིན་པ་བྱས་ཨ་ནི་སྐོར་འབྱེད་པའི་ཆ་ནས་ཨ་ནི་གནས་ལ་གོ་འདུག་གནས་ལ་དུས་གོ་ས་ལ་གོ་དགོས་ར་དེ་འགྱུར་བ་ལ་ཨ་ནི་གནས་འགྱུར་དེ་འདྲ་གོ་སྟངས་གཅིག་ཡོང་གི་འདུག་དེ་འདྲ་ཅིག་འགྲེལ་སྟངས་འདུག་དེ་འདྲ་ཅིག་རེད་ཤག་ར། ཨ་ནི་གཉིས་པ་ད་ལྟ་ཨ་ནི་ད་ང་ཚོ་ཨ་ནི་ གསེར་འགྱུར་རྩི་ཅན་པོ་དེ་ད་ལྟ་ནི་ཚན་རིག་པའི་ངོས་ནས་བཤད་ན་ད་ལྟ་དམིགས་བསལ་གྱི་ག་རེ་ཟེར་ན་ད་དངོས་མཐོང་ལག་ལེན་ཅང་ཡོད་མ་རེད། ཚན་རིག་པ་ཡིན་སོང་ན་ཨ་ནི་ད་ཨ་ནི་ལྕགས་གསེར་དུ་འགྱུར་བ་གི་བརྒྱུད་རིམ་ཚང་མ་ཅིག་ཡོད་སོང་ན་ཨ་ནི་ད་ཁོ་ཚོ་བརྟག་དཔྱད་བཏང་གི་རེད་མ་གཏོགས་པའི་ད་ཅང་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་ཨ་ནི་དངོས་པོ་གཅིག་དངོས་པོ་གཞན་དུ་འགྱུར་བ་ལ་ད་ལྟ་ང་ཚོ་ད་ཨ་ནི་ད་ང་ཚོ་གཟུགས་ཁམས་རིག་པ་གི་སྟེང་ནས་འགྱུར་ལུགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་ང་ཚོ་གཟིགས་ཀྱིན་ཡོད་པ་ཅིག་རེད། དེ་མ་གཏོགས་གསེར་འགྱུར་རྩི་ཅན་པོ་དེ་ད་ལྟ་ཚན་རིག་པའི་དམིགས་བསལ་གྱི་ཡོད་མེད་གང་ཡང་ལབ་གི་མ་རེད་ཟེར། ད་ལྟ་ཁོ་ཚོ་འདི་ཁོ་རང་ཚོ་ཨ་ནི་ད་དངོས་མཐོང་ལག་ལེན་གྱི་བདེན་དཔང་དགོས་འདུག་སོང་ཙང་ཨ་ནི་ཁོ་ཚོ་རག་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒན་ལགས། དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་འདི་དྲི་བ་དེ་མ་ཞུ་སྔོན་དུ་ལ་དེ་གི་སྐུ་མགྲོན་དྲི་བ་ཅིག་གནང་སོང་། དེ་དང་འབྲེལ་ནས་ཅིག་ཞུ་ཆོག་པ་བྱེད། ད་ལྟ་འདི་སྤྱོད་འཇུག་ཆེན་མོ་དེ་སྐོར་ལ་ཚོད་ག་ཟེར་ན། མི་གཙང་ཡི་གསུང་ཡས་ཀྱི་ཉེས་དམིགས་དང་བལྟ་ཡ་དེ་བུད་མེད་ལུས་ལ་གསུང་ཡས་དེ་གཙོ་བོ་ག་ཟེར་ན་སྤྱོད་འཇུག་ཆེན་པོ་དངོས་སུ་གསུང་ས་དེ་སྤྱི་དོན་དགེ་སློང་ཅིག་ལ་གཙོ་བོ་སྒོ་ནས་གསུང་བ་ཡིན་ཙང་དེའི་ཆ་ནས་རེད་ཟེར་དུས་ཧོ་མ་གོང་ས་མཆོག་གིས་དེ་འདྲ་ཅིག་བཀའ་གནང་སོང་། སྤྱིར་བཏང་ང་ཚོ་གི་བསྟན་བཅོས་དེ་དང་དེའི་དགོངས་པ་གཅིག་ལེན་པར་བྱེད་པ་ལ་ཨ་ནི་བསྟན་བཅོས་དེ་གསུང་ཡས་ཀྱི་དུས་སྐབས་དང་དངོས་སུ་གསུང་ས་ཡི་གདུལ་བྱ་དང་དུས་ཚོད་ཅིག་ངོས་ཡག་པོ་ཞིག་ཟིན་པ་ཡིན་ན། ཨ་ནི་དེ་གི་ཐོག་ནས་བརྗོད་བྱ་འཐེན་སྟངས་དེ་ཚོ་ནི་གོ་བ་ལེན་སྟངས་ཁྱད་པར་ཅིག་མི་འདྲ་བ་ཡོད་ཡིན་ཟེར། དེ་ཚོ་ངོས་བཟུང་གལ་ཆེ་པོ་ཡིན་ས་རེད་ཟེར་དེ་འདྲའི་ཞུ་བ་གཅིག་དང་། ད་ལྟ་འདི་རྒན་ལགས་ཀྱི་དྲི་བ་དེ། ད་ལྟ་འདི་ཚན་རིག་པའི་ཅིག་ཅིག་ད་ལྟ་སྤྱོད་ངན་རིག་པའི་ལུགས་ནང་ཅིག་པ་ཅིག་བྱས་པ་ཡིན་ན་ཨ་ནི་ལུས་འདི་ཨ་ནི་ག་སོར་ད་ཕྲ་ཕུང་ཕྲ་ཕུང་ད་ལྟ་འདི་ཐེར་འབུམ་100་ཡོད་པ་ཅིག་ཡར་ཚུགས་ནས་ཅིག་ང་ཚོ་གི་ལུས་དེ་དེ་འདྲ་ཅིག་གྲུབ་པ་རེད། དེ་འདྲ་ཅིག་གསུངས་གནང་འདུག་དེ་འདྲ་ཙམ་པ་ང་ཚོའི་ནང་པའི་གཞུང་ནང་ལོགས་ལས་ཨ་ནི་ང་ཚོ་གི་ལུས་དེ་ལ་སྲིན་བུའི་རིགས་མི་འདྲ་བ་80000་ཡོད་རེད། ཡོང་གི་རེད་བ། ད་དེ་ཞིབ་མོ་འདུག་པའི་བརྟག་ཐུབ་དུས་ཙམ་པ་སྲིན་བུའི་རིགས་80000་མི་འབྱུང་བའི་ཨ་ནི་བརྟག་ཐུབ་རེད། ཡོང་གི་རེད། ལུས་ལ་སྲིན་བུ་འདི་མི་འབྱུང་ཟེར་དེ་ག་དེ་འདྲ་ཙམ་པ་ད་ལྟ་འདི་ཨ་ནི་ཐེར་འབུམ་ག་སོར་100་ཡོད་པ་དེའི་ནང་ལོགས་ལས་སྲིན་བུའི་རིགས་ཟེར་བ་ད་ཨ་ལས་སྡེ་ཚན་མི་འདྲ་བ། དེ་འདྲ་གི་80000་ཙམ་ཅིག་ཡོད་པ་ཅིག་དེ་ཚོ་ཚན་རིག་པ་དེ་ཚོ་གིས་ཨ་ནི་ཁས་ལེན་འདྲ་བ་བྱས་ད་ཁོ་ཚོ་གིས་ཐུགས་སྣང་ཡོང་གི་ཡོད་རེད་ཡོང་མ་རེད་ཟེར་དེ་འདྲ་ཅིག་དྲི་བ་ཞུ། ལགས་སོ། ད་དྲི་བ་དེ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ངས་དེ་ཞུ་དགོས་བསམ་འདུག་ཨ་ནི་ག་རེ་རེད་སོང་དུས་ད་ཨ་ནི་ད་ལྟ་ང་ཚོ་ཕྲ་སྲིན་ལབ་འདུག་བེག་ཊི་རི་ཡ་དེ་ལ་ཡ་ཨ་ནི་ད་ཐེར་འབུམ་100་ལབ་གི་ཡོད་རེད། དེ་ལ་ཨ་ནི་ག་རེ་སོང་དུས་ཨ་ནི་ད་རགས་པ་དང་ཕྲ་བ་གཉིས་འདྲ་ཅིག་འདུག་ར། རགས་པ་དེ་ལ་ཡང་ཨ་ནི་ང་ཚོ་ག་རེ་ཟེར་ན་གཟུགས་པོ་ལ་བགོ་བ་དང་མི་བགོ་བ་གཉིས་འདྲ་ཅིག་འདུག་དེ་གི་ནང་ལོགས་ནས་ད་ལྟ་ང་ཚོ་ནི་སྒོམ་བརྒྱབ་ནས་བརྟག་དཔྱད་བཏང་དུས་སྒང་ལ་ག་རེ་སོང་དུས་སྒང་ལ་སྒོམ་མ་བརྒྱབ་སྔོན་ལ་ཡ་ཨ་ནི་ད་དེ་འདྲའི་གི་ལུས་ལ་ག་རེ་མི་བགོ་བའི་ཨ་ནི་ཕྲ་སྲིན་མང་པོ་ཅིག་ཡོད་པ་དེ་ཉིད་ད་སྒོམ་བརྒྱབ་པའི་ཤུལ་ལ་ཡ་རྦད་ཉུང་རུ་འགྲོ་ཡ་ང་ཚོ་དངོས་མཐོང་ལག་ལེན་ཅུང་དེ་ཡོད་དེ་འདྲའི་ཅི་ར་ཤར་བ། ཨ་ནི་ད་ལྟ་དེ་ཙམ་དུ་མ་ཟད་ཨ་ནི་ད་ང་ཚོ་ནམ་རྒྱུན་གྱི་ང་ཚོ་གཟུགས་པོ་ནང་ལ་ཡོད་བཞག་ཡ་གི་དེ་འདྲའི་ཕྲ་སྲིན་ང་ཚོ་མི་བགོ་ཡ་གི་ཕྲ་སྲིན་དེ་ཚོ་ཡ་ཨ་ནི་ང་ཚོ་ཉམས་ལེན་པ་ནམ་རྒྱུན་སྒོམ་བརྒྱབ་དེ་ཉིད་གང་ཟག་ཅིག་ཡོད་རེད། དེ་ཚོ་བརྟག་དཔྱད་བཏང་བ་དེ་སྒང་ལ་ད་དེ་ཚོ་མི་བགོ་བ་ཚོ་ཉུང་བ་མ་ཟད་ཨ་ནི་ང་ཚོ་བགོ་ཡ་མང་རུ་ཁོ་ཚོ་ལ་སླེབས་ཡོང་གི་འདུག་ད་ལྟ་ངས་མིང་དྲན་ནས་མ་སོང་མ་གཏོགས་ཁ་གཟུགས་པོ་ལ་བགོ་བའི་གི་ཕྲ་སྲིན་གཉིས་འདྲ་རིགས་གཉིས་འདྲ་ཅིག་ཡོད་རེད། དེ་ཚོ་ཉམས་ལེན་པ་ལ་སླེབས་གི་འདུག་ཉམས་ལེན་པ་ནམ་རྒྱུན་གྱི་ཅིག་ད་རི་ཁྲོད་ཅིག་དེ་ཉིད་དེ་འདྲ་ཅིག་འདུག་ཁོ་ཚོ་ལ་སླེབས་ཡ་དེ་འདྲ་ཅིག་རེད་ཤག་དེ་འདྲའི་འདི་ག་ན་ད་ལྟ་ང་ཚོ་གི་དེ་ཕྱིར་མི་ལྡོག་པའི་རྟགས་ཀྱི་ནང་ལ་ལུས་ལ་སྲིན་བུ་ནམ་མི་འབྱུང་ཟེར་ཡ་དེ་ཚོ་ཡང་ང་ཚོ་ནམ་རྒྱུན་ཤུགས་འབྲེལ་ཆེན་པོ་འདུག་ར། དེ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་ཚན་རིག་གི་ཐབས་ལམ་ལ་བརྟེན་ནས་ནམ་རྒྱུན་གྱི་ང་ཚོ་ད་གཟུགས་པོ་དང་བརྟག་དཔྱད་འདྲ་བོ་དང་དེ་ཚོ་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ང་ཚོ་ད་ཧ་གོ་རེད་ན་ཡ། ད་ལྟ་ང་ཚོས་ཧ་གོ་ཡ་ཕན་ཐོགས་མི་འདུག་ང་ཚོ་ག་རེ་ཡོད་ན་ད་ལྟ་གོང་ས་མཆོག་གི་ཐུགས་དགོངས་ག་རེ་སོང་འདུག་ཨ་ནི་ད་སྒོམ་དང་ཉམས་ལེན་གྱི་ཨ་ནི་ནུས་པ་དེ་ཡང་འཛམ་གླིང་ཡོངས་ཁྱབ་བཏང་ཡ་དེ་རེད་འདུག་ར། དེ་འདྲ་ཡིན་དུས་དེ་ལ་ཡ་ཨ་ནི་ད་ག་རེ་ཟེར་འཛམ་གླིང་ཡོངས་ཁྱབ་ཀྱི་བརྟག་དཔྱད་བཏང་ཐུབ་ཡ་གི་དེ་འདྲའི་ལམ་ཁ་ཟིག་དགོས་དུས་སྒང་ལ། དཔེར་ན་ང་ཚོ་ནི་བླ་མ་ཅིག་བསྒོམ་པ་ཡིན་ན་ཨ་ནི་ད་བླ་མའི་རྣལ་འབྱོར་བསྒོམ་དུས་བླ་མ་སྤྱི་བོར་བསྒོམ་ན་ཨ་ནི་སྤྱི་བོ་གི་ད་འདི་ཨོག་སི་ཇན་དང་ཚ་ཚད་ཆེ་རུ་འགྲོ་བ་དེ་ང་ཚོ་ཧ་གོ་གི་ཡོད་རེད། བླ་མ་སྙིང་གར་བསྒོམ་སོང་བ་ན་ཨ་ནི་སྙིང་ག་གི་ག་རེ་སོང་དུས་ཚ་ཚད་དང་ཨོག་སི་ཇན་ཆེ་རུ་འགྲོ་བ་དེ་ཚོ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟ་གི་ད་ལྟ་ཡོངས་ཁྱབ་ཀྱི་ཡ་དེ་ད་ལྟ་དང་བརྒྱུད་རིམ་མང་པོ་ཞིག་དགོས་འདུག་དེ་འདྲ་ཅིག་རེད་ཤག་ལགས་སོ། ལགས་སོ། ཨ་ནི་དྲི་བ་ཞིག་གཏོང་ཆོག་ཅི། སློབ་དཔོན་ལགས་ལ། རིགས་མི་འདྲ་བ་80000་ཅིག་ད་ནི་གོ་ཚོད་རིགས་མི་འདྲ་བ་དེ་སྡེ་ཚན་མི་འདྲ་བ་དེ་འདྲ་ཡོད་ཀྱི་རེད་ཡོད་ཀྱི་མ་རེད། ལགས་སོ། དེ་ལ་རིགས་མི་འདྲ་བ་དཔེ་མང་པོ་བཞག་གི་འདུག་ད་ལྟ་ཨ་ནི་ཁོ་ཚོས་ནི་ཐེར་འབུམ་1་ལབ་དགོས། དེ་ལ་ཡང་རིགས་མི་འདྲ་བ་ཨ་ནི་ད་བགོ་བ་དང་མི་བགོ་བ་དེ་འདྲའི་80000་ད་ཏག་ཏག་ལབ་གི་ཡོད་མ་རེད། དེ་ཡིན་ནའི་ལས་ཁོ་ཚོས་དེ་ལ་ཡང་རིགས་མི་འདྲ་བ་མང་པོ་ཅིག་ལབ་བསྡད་ཀྱི་འདུག་ར། ལགས་སོ། ད་ལྟ་འདི་དྲི་བ་ཞིག་གཏོང་ཆོག་ཅི་ལོ། ད་ལྟ་གོང་དུ་ཞིག་དང་ཟུར་གྱི་འགྲོ་ཚར་འགྲོ་གི་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ཏུ་མི་གཙང་ལུས་འདི་ལ་འཇུག་རིན་ཆེན་གྲངས་ལས་མང་པོ་ཞིག་བྱང་ཆུབ་སེམས་ཞེས་པ་རབ་ཏུ་བཟུང་ཟེར་དེ་ནི། ད་ལྟ་ཁ་ཐུག་པ་ང་ཚོ་བུ་སྟོན་འདྲ་བཞག་པ་དེ་འདི་སྔོན་མ་ལྕགས་དང་ཟངས་ལ་སོགས་པ་ཡ་གསེར་དུ་བསྒྱུར་བ་དེ་འདྲ་ཡོད་རེད། གསེར་འགྱུར་རྩི་དེ་ཡོད་པ་ཡིན་ན་དེ་འདྲ་བརྗོད་ཡ་དེ་འདྲ་བརྗོད་ཡ་ཡོད་པ་དེ་ཞེ་ད་ང་ཚོ་གི་སྙན་ངག་གི་ཆ་ཡིན་ན་དངོས་གནས་རེད་ཅེས་བརྗོད་ཡ་འདྲ་ཡོད་ན་མེད་ན། ད་ལྟ་གསེར་འགྱུར་ཡ་ལྕགས་དང་རྡོ་དང་ཤིང་ལ་སོགས་པ་དེ་ཡ་གསེར་ལ་ཡ་དངོས་གནས་བརྗོད་ཡ་ཡོད་ན་མེད་ན། དེ་ཞུ་ཡ་གཅིག་དང་ཨ་ནི་མི་གཙང་གི་ལུས་ཟེར་ཡ་དེ་ང་ཚོ་ཤུགས་ཀྱིས་ནི་མི་གཙང་གི་ལུས་དེ་རྫས་30་སོ་ལྔ་དག་གིས་བྱས་ཡོང་འདུག་བ། མི་གཙང་ལུས་སྤང་བྱ་ཡིན་གསུངས་འདྲ་གཅིག་ ཡང་ཡར་བརྗོད་ཡ་ཡོད་པ་ཟེར་འདྲ་ཅིག་ཁ་ཐུག་པ་འགྲེལ་བ་བྱས་ན་ཨ་ནི་ཡང་ཅིག་དེ་གོ་མ་བདེ་ཟེར་འདྲ་བྱུང་གི་འདུག་འོ་དེ་ད་ལྟ་དེ་ག་འདྲ་ཡིན་ན་ཟེར། འོ་དེ་ལས་ལན་ཅིག་གནང་རོགས་གནང་ཞུ། དྲི་བ་དང་པོ་དེ་ག་རེ་རེད་གོ། དང་པོ་དེ་ད་ལྟ་ང་ཚོ་གསེར་འགྱུར་རྩི་ཡི་རྣམ་པ་ཟེར་གསེར་འགྱུར་རྩིར་བྱས་རོ། རྩི་དེ་ཡོད་པ་ཡིན་ན་ད་ལྟ་དེ་གི་ལྕགས་དང་ནི་ད་ལྟ་རྡོ་ལ་སོགས་པ་ཡ་དེ་གསེར་ལ་བརྗོད་ཡ་ཡོད་ཟེར་ག། འོ་དེ་དངོས་གནས་དེ་བརྗོད་འདྲ་ཅིག་ཡོད་ན་ཡང་དེ་སྙན་ངག་གི་སྐད་ཆ་འདྲ་ཅིག་ཡིན་ན། འོ་དེ་འདྲའི་ག་འདྲ་ཡིན་ན་ཟེར། ལགས་སོ། ད་དེ་ནམ་རྒྱུན་གསེར་འགྱུར་རྩི་ལབ་དེ་ད་དངོས་གནས་ཡོད་པ་ཅིག་རེད་འདུག་ད་ལྟ་ཨ་ནི་ནཱ་ལེནྡྲ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ཉེ་བར་མཛད་པའི་སྐབས་སུ་ཨ་ནི་ད་ཨ་ནི་རྡོ་གསེར་དུ་བསྒྱུར་བ་ལ་ལྕགས་གསེར་དུ་བསྒྱུར་བ་ལ་བརྟེན་ནས་ཨ་ནི་ད་འདྲའི་གི་ད་ལྷ་ཁང་བཞེངས་པ་དང་ཨ་ནི་མཆོད་འབུལ་བྱས་མང་པོ་བྱུང་བསྡད་ཀྱི་འདུག་ར། འོ་དེ་ཚོ་ད་རྣམ་ཐར་ནང་གསལ་གྱི་འདུག་དེ་འདྲའི་ཅིག་རེད་ཤག་ཨ་ནི་དྲི་བ་གཉིས་པ་དེ་ག་རེ་སོང་དུས་ང་ཚོ་མི་གཙང་བའི་ལུས་དེ་ཉིད་མི་གཙང་བའི་ལུས་དེ་ཉིད། འདིའི་སྐོར་ལ་ཡང་བརྗོད་ཡ་འདུག་མི་གཙང་བའི་ལུས་དེ་ཕྱོགས་གཅིག་ནས་ཡང་ང་ཚོས་རྫས་35་ལ་སོགས་པ་དེ་འདྲ་བྱེད་དགོས་མི་གཙང་བ་དང་ཡང་སྡུག་བསྔལ་ལྡན་པ་ཡིན་པ་དེ་ཡང་སྤང་བྱ་ཡིན་པ་ཟེར་ཅེས་གསུང་དགོས་ར། ཡང་ཡར་བརྗོད་ཡ་ཡོད་པ་ཟེར་ནས་གསུང་དགོས་དེ་དེ་ལ་བཀའ་ལན་གནང་། ད་ད་ལྟ་ང་ཚོ་ནམ་རྒྱུན་ནས་ག་རེ་སོང་དུས་ད་ཆོས་དབྱིངས་བསྟོད་པའི་ནང་ལ་སོང་བ་འདི་གང་ལ་ཨ་ནི་ག་རེ་སོང་དུས་གང་ལ་ཨ་ནི་ད་རྡོ་རྗེ་སྐུ་གི་དྲི་མ་ནང་བཞིན་རེད་ཟེར། སྐུ་དང་དྲི་མ་ཁྱད་པར་བྱེད་བྱས་ནས་ཨ་ནི་དྲི་མ་འཁྲུད་ནས་ཡ་ད་ལྟ་སྐུ་དེ་ཉིད་འགྲོ་འདྲ་འདི་གང་ལ་ད་ལྟ་གི་ང་ཚོ་ཨ་ནི་ད་ཐ་མལ་ཕུང་པོ་ལ་སོགས་པ་དེའི་སྒང་གི་ཡ་དྲི་མ་ལ་སོགས་པ་དེ་ཉིད་ཨ་ནི་ག་རེ་ཟེར་ན་ཨ་ནི་ད་དར་ནས་ག་རེ་ཟེར་ན་ཐ་མལ་ཕུང་པོ་ལ་སོགས་པ་དེ་སངས་རྒྱས་སར་འགྲོ་བ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ར། དེ་མ་གཏོགས་ད་དེ་ལ་སྤྱིར་བཏང་བཞེད་སྟངས་གསུང་སྟངས་དང་འགྲེལ་སྟངས་མང་པོ་ཞིག་ཡོད་ཀྱི་འདུག་དེ་གི་ནང་ལ་ངས་མཐའ་གཅིག་ཏུ་འདི་ལབ་ཡ་མེད། ད་དེ་འདྲ་ཅིག་རེད་ཟེར་ལགས་སོ། ག་རེ་ཞུ་དགོས་རེད་ཟེར་ན་དྲི་བ་ཏིག་ཏིག་དེ། དེ་མོ་མཚོ་ཟེར་ཡ་མོ་དེ་བུད་མེད་ཡིན་པ་ཡིན་ན། དེ་བུད་མེད་དང་དམྱལ་བའི་ལས་མཁན་དེ་གས་ཅིག་ཡོད་རེད་བ། སེམས་ཅན་དངོས་གནས་རེད་མ་རེད། སེམས་ཅན་རང་མཚན་རེད་མ་རེད་ཟེར། འོ་འདིར་སྐད་ཆ་དེ། དྲི་བ་བཀོད་ཡ་དེ། དེ་ངས་ཇོ་ནང་ལྟ་གྲུབ་མི་འདྲ་བ་ཡོད་ཙང་དེ་ཐོག་ནས་འགྲེལ་བ་གསར་པ་ཅིག་ཡོད་ཀྱི་རེད་ཅེས་ནས་འོ་དེ་རེ་བ་དེ་བྱས་པ་ཡིན་པ་གཙོ་བོ་དེ། ལགས་སོ། ད་ལྟ་དེ་ལ་ཡང་འགྲེལ་བཤད་ཅིག་གནང་ཐུབ་པ་ཅིག་ར། ད་ལྟ། ད་དུས་ཚོད་ཚང་སོང་། དེ་ཆུང་ཆུང་ཅིག་ཞུ་ན། ད་ང་ཚོ་ས་སྐྱ་གི་ཕྱོགས་ལ་ཡང་ཞེ་པོ་ཅིག་ལྟ་གི་ཡོད་རེད། ལྷག་པར་དུ་ང་རང་འདྲ་བ་ཅིག་ན་ས་བཟང་མ་ཏི་པཎ་ཆེན་གྱི་སྤྱོད་འཇུག་གི་འགྲེལ་པ་ཧ་ཅང་གི་དགའ་བོ་ཡོད། དེ་འདྲ་དུས་ཁོང་གི་སྤྱོད་འཇུག་དེ་ཞིབ་ཕྲ་ཅིག་བྱ་ཡ་བྱུང་སོང་། དེ་འདྲ་ཡིན་དུས་ག་ལ་དེ་གི་ཐད་ལ་མོ་སོགས་དེ་དང་ཅི་ལས་བྱུང་ཟེར་ན་མོ་ལ་རང་ལ་འགྲེལ་བཤད་བསྐྱོན་ཡོད་རེད། འདི་གི་འོག་ལ་དེ་ནི་ཤ་མ་ལའི་གི་འོག་ལ་ནི་སོ་སོ་གི་ཆགས་པའི་གི་ཡུལ་བུ་མོ་རང་གི་ཐོག་ལ་འགྲེལ་བཤད་བསྐྱོན་ཡོད་རེད། ད་ཇོ་ནང་གི་ལྟ་གྲུབ་དེ་ས་བཟང་མ་ཏི་པཎ་ཆེན་ལ་སྤྱོད་འཇུག་ལ་ཐུག་ན་འགྲེལ་བཤད་ད་ག་རང་བསྐྱོན་ཡོད་རེད། དེ་ཞུ་ཡ་ཅིག།